འཐབ་རྩོད་ཀྱི་རང་བཞིན་མ་འདྲ་བ་གཉིས་ཀྱི་ཐོག་ནས་འགལ་ཟླ་ཡོང་གི་ཡོད་ན། འགལ་ཟླ་སེལ་ཐབས་ག་འདྲ་བྱེད་དགོས་རེད། བོད་རྒྱལ་ཁབ་དང་མི་རིགས་མུ་མཐུད་ཅིག་གནས་ཡ་ལ། རང་བཙན་གྱི་ལངས་ཕྱོགས་འདི་མུ་མཐུད་ཅིག་གནས་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ཐ་ན་མགོ་སྐྱབས་མགོན་རིན་པོ་ཆེ་ནས་ཅིག་འོ་མི་མང་དཀྱུས་མ་བར་དུ་འདི་རྩོད་ཆོག་གི་མ་རེད་ཟེར་གསུང་མཁན་ཧ་ལམ་ཡོད་མ་རེད། ལམ་ཁ་ཡག་ཤོས་དེ་དབུ་མའི་ལམ་མཐོང་གི་ཡོད་ཙང་། ལམ་ཁ་འདིའི་ཐོག་ལ་ཕྱིན་པ་ཡིན་ན་བོད་མི་རིགས་ལ་ཡང་ཁེ་བཟང་དེ་ཆེ་ཤོས་འདུག། སྐོར་ད་སྤྲད་ཀྱི་འདོད་པ་ཡོད་མེད་སྐད་ཆ་མ་རེད། ད་སྤྲད་ཀྱི་ནུས་པ་སྐོར་ཡོད་མ་རེད། གནས་སྟངས་སྐོར་ཆགས་ཀྱི་ཡོད་མ་རེད་ཞུ་བར། ད་འདི་ང་གཉིས་ཡང་ལྟ་སྟངས་རྦད་ཁ་ཁ་རེད་ཤག། སྤྲད་འདོད་ཡོད་པ་ཡིན་ན་དགོང་དག་ཅིག་སྤྲད་ཐུབ་ཀྱི་རེད། འདི་འཐབ་རྩོད་བྱེད་པའི་བརྒྱུད་རིམ་ནང་ལ་ང་ཚོས་གལ་ཆེན་པོ་ཅིག་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན། ང་ཚོས་འདི་འདྲས་ཅིག་བྱས་པ་ཡིན་ན། འདི་འདྲས་ཅིག་བཤད་པ་ཡིན་ན། འདི་བོད་མི་མང་ལ་གྱོང་རག་གི་འདུག་མི་འདུག། འདི་ང་ཚོའི་རྩ་དོན་གྱི་ཨ་མ་དེ་རེད། མཐའ་མའི་དམིགས་ཡུལ་འདི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན། བོད་རྒྱལ་ཁབ་དང་མི་རིགས་ཀྱི་ཕུགས་བསམ་དེ་འདྲ་ཅིག་རེད་བསམ་གྱི་ཡོད།